ཁྱེད་རང་གིས་ཉིན་གཅིག་ལ་སྒོ་ང་ག་ཚོད་ཟ་དགོས་མིན་ཤེས་སམ། མི་མང་པོ་ཞིག་གིས་སྦི་རག་ནང་སྒོ་ང་བླུགས་ནས་བཏུང་ཚེ་མཁལ་མར་ཕན་ཐོགས་ཡོད་ཅེས་བརྗོད་ཀྱི་ཡོད། ཡིན་ནའང་བཤད་སྲོལ་འདིར་ཚན་རིག་གཞི་འཛིན་ས་གང་ཡང་མེད་ལ། དེས་མ་ཚད་སྒོ་ང་སྦྱིན་པས་གཟུགས་པོར་གནོད་ལ། ནད་གཞི་སློང་བའི་རྒྱུ་མང་པོ་འདུས་ཡོད་པས། གཟུགས་པོར་གནོད་རྒྱུ་ནི་ཨ་ཅང་བརྗོད་མེད་རེད། སྤྱིར་བཏང་བྱས་ན་མི་གཅིག་གིས་ཉི་མ་གཅིག་ལ་སྒོ་ང་གཅིག་རེ་ཟ་ཆོག་གི་ཡོད། ཡིན་ནའང་བྱིས་པ་དང་སྦྲུམ་མ། ནད་པ་སོགས་ལ་སྤྲི་དཀར་མང་པོ་མཁོ་བས་ཉི་མ་གཅིག་ལ་སྒོ་ང་གཉིས་ཟས་ནའང་ཆོག། འཚོ་བཅུད་ཀྱི་རིན་ཐང་ངོས་ནས་བརྗོད་ན། སྒོ་ངའི་ཀ་ཏིན་དང་སིལ་རིལ་གྱི་འཚོ་བཅུད་གཅིག་པ་མེད་ཀྱང་། སིལ་རིལ་གྱི་སྤྲི་དཀར་དེ་སྒོ་ངའི་ཀ་ཏིན་ལས་མང་བས། དུས་རྒྱུན་སྒོ་ངའི་སིལ་རིལ་ཡིན་གཅིག་མཉམ་དུ་ཟ་དགོས་ཀྱི་ཡོད། ལྷག་པར་དུ་ཁྱེད་ཀྱི་གཟུགས་པོའི་བདེ་ཐང་ཆེད་སྒོ་ང་སྦྱིན་པ་གཏན་ནས་ཟ་མི་རུང་།